དགོས་པ་རྒྱུ་མཚན་ཡག་པོ་ཅིག་མཐོང་ནས། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ལྷ་འདྲེ་མི་གསུམ་དཔེ་མདོར་ན་གདོན་བགེགས་ཚོ་ཡིན་ནའི་དཔེ་སེམས་པ་བཟང་པོ་བྱེད་ཡ་ཅིག་གི་དཔེ་ད་དཔེ་སྙིང་སྟོབས་སྐྱེས་ནས་ཚང་མས་ཨ་ནི་དཔེ་སེམས་བཟང་པོ་བྱེད་ཡ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་ད་ད་ག་ང་ཚོ་ས་གནས་འདི་ལ་ཡ་ཡོད་བསྡད་པའི་ང་རང་ཚོ་མི་གཙོ་བོར་གྱུར་པའི་ལྷ་འདྲེ་གདོན་བགེགས་བཙན་ཚང་མ་ལོག་ད་སེམས་བཟང་པོ་ཅིག་ད་སྐྱེ་ཡ་ཅིག་གི་དེར་དམ་བཅའ་བཞག་བྱས་རེད། ཨེ་ནི་ཡུལ་ལྷ་གཞི་བདག་ཚོ་ཡིན་ནའི་འོ་ད་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ། ཨེ་ནི་སུ་ལ་ཡིན་ནའི་ཕན་བཏགས་པ་མ་གཏོགས་གནོད་པ་སྐྱེལ་ཡག་གི་བསམ་བློ་ཁྱོན་གཏོང་རྒྱུ་ཡོད་མ་རེད། ཤེས་སོང་ང་། ཁྱེད་རང་ཚོ་ཡུལ་ལྷ་གཞི་བདག་ཚང་མ་ལོ་སེམས་བཟང་པོ་བྱེད། ཨེ་ནི་སོ་སོ་གང་དུ་ཡོད་པའི་གནས་དེ་གི་ཅིག་མི་ཕྱུགས་ཚང་མ་ལོ་ལ་ཡ་ཕ་གི་ཕན་ཐོགས་བྱེད་ཡ་ཅིག་གི་ཨེ་ནི་བསམ་བློ་བཏང་དགོས་རེད་ད། འོ་ད་འདི་ངའི་བསླབ་བྱ་ཡིན། འདི་ངའི་སྙིང་གཏམ་ཡིན། ཨེ་ནི་ཚང་མས་སེམས་ལ་ཡ་འདི་བཞག་ཤོག།